ལེ། ཚང་མ་ལ་ལའིན་སྒྲིག་ཏེ་ཡོད། སྨན་ཁང་ལ་དེ་ལའིན་སྒྲིག་ཊི་ཀེ་ཊི་གཏོར་ག་ལེ་ལའིན་སྒྲིག་ཏེ་ཡོད། ད་དེ་ཁྱིམ་ཚང་ཁབ་རྒྱག་ག་ལེ་ར། འོ་འདི་ག་ཅིག་བང་སྒྲིག་ཏེ་ཡོད་རེད། དེ་ནམ་མཁའ་ཉེ་རེད། ཁབ་དེ་རེད། མི་མང་། ཨོ་ད་དེ་རིང་ཉི་མ་ཉིན་གང་སྟོན་རག་མ་སོང་། སྨན་ཁང་ནས་ད་སྨན་ཁང་ལ་ཁབ་རྒྱག་ག་འགྲོ་ནས་སླེབས་ཚར་སླེབས་ཡིན་པ། ཉིན་གུང་སླེབས། ཨ་ནི་རྒྱག་ཡ་རག་མ་སོང་། བརྙན་ཐུང་དེ་རིང་བཟོ་ཡ་རག་མ་སོང་། ད་ད་ལྟ་དགོང་དག་ཁ་ལག་བཟོས་བསྡད་ཡ། རིན་ཆེན་དགོང་དག་ཁ་ལག་བཟོས་བསྡད་ཡོད་རེད། ཨ་ནི་དགོང་དག་ཁ་ལག་དེ་བྱ་ཤ་དང་འབྲས་བཟོས་ཡ་རེད་ཤག་ཚང་མ་ལོ་ལ། ཨོ་ད་དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ཉི་མ་ཤར་ཤག་ད་དེ་རིང་གནམ་གཤིས་ཉི་མ་ཤར། ཨ་ནི་རླུང་བུ་གྲང་མོ་གྲང་མོ་ཡོད་པ། གནམ་གཤིས་སྐྱིད་པོ་ཞིག་འདུག་ཨོ་ཚང་མ་ལོ་ལ་ཞོགས་པ་བདེ་ལེགས། སྐུ་ཁམས་བཟང་། གཟའ་ཉི་མ་ལ་ཚང་མ་ལ་སྐྱིད་པོ་དང་ཨ་ནི་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། དེ་རིང་ང་དང་གཟའ་ཉི་མ་ལ་ང་དང་བུ་མོ་དང་ཨ་ནི་བུ་ཆུང་ནང་ལ་བསྡད་བསྡད་ཡོད། ཨོ་ད་མདང་དགོང་བརྙན་ཐུང་འདི་བླུག་ཡ་རག་མ་སོང་། ང་ཁབ་རྒྱག་ག་འགྲོ་ཡིན་པ། ཁབ་རྒྱག་ཡ་ཝེག་སིན་ལཱསི་ཊི་འདི་རྒྱག་ག་འགྲོ་ཡིན་པ། དེ་འདི་སྔོན་ལ་ཏ་རིག་23། ཨ་གསི་ཊི་གི་ཏ་རིག་23ལ་ང་ཁྱི་སོ་རྒྱབ་ས། ཨ་ནི་རིན་ཆེན་སྦག་སྦག་བཏང་གི་བཏང་གི་ང་རྒྱབ་བསྡད་ཡོད་ར། སྤུ་གུ་ཁྱེར་ནས། ཧོབ་ཏ་མེད་ལ་གང་ཞིག་ག་བ་ནས་སླེབས་ན། དེ་དུས་ང་ཐེངས་མ་དང་པོ་ད་ཕྱི་ལོགས་འགྲོ་གི་ཡོད། ཐེངས་མ་དང་པོ་འགྲོ་གི་ཡོད་ད། མི་ཟླ་བ་གསུམ་སྔོན་རྗེས་ལ་འགྲོ་གི་ཡོད་ད། བེ་བི་སྐྱེས་ནས་ར། ཧོབ་ཏ་མེད་ལ་ཧོབ་ཏ་མེད་ལ་ཁྱི་སླེབས་ནས་རྐང་པ་ལ་སོ་གོ་ར་ཞེ་ན་ཚ་བོ་རྒྱག་ས། ཁྱི་ཆེན་པོ་ཡིན་འདུག་ཡ། འོ་འདྲ། འོ་དེ་ད་ང་དང་པོ་ཝེག་སིན་ལཱསི་ཊི་དེ་རེད། འོ་དེ་རྒྱག་ག་འགྲོ་ཡིན་པ། ཨ་ནི་ལག་པ་དེ་རྒྱག་དུས་ཨེ་འདྲ་ལས་རྐྱང་ཡ་མི་འདུག་ཨ་གཉིས་ཀ་ལ། གང་ཞིག་མི་གཞན་པ་ག་འདྲ་ལ་ང་ད་ཡོད་ན་ཡོད་དོ། ཨ་ནི་འོ་དེ་ཕྱིན་ནས་ང་དང་པོ་བརྙན་ཐུང་དེ་བཟོ་ཡ་རག་མ་སོང་། ཨ་ནི་སྨན་ཁང་ལ་ཞུ་ཡག་པོ་བཟོ་ཡ་རག་མ་སོང་། སྤུ་གུ་ལག་པ་ལ་འདྲ་ཁྱེར་བསྡད་ཡོད་ར། ཨ་ནི་འདྲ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 ་རྒྱག་ཡ་བདེ་པོ་མི་འདུག་ཨ་ནི་ཅིག་ང་ལ་ཕོན། ང་ཚོ་ཕོན་གྱིས་བཟོ་རྒྱུ་ཨ། ཕོན་གྱི་དེ་ཞུ་ཞུ་ཡག་པོ་ཏོ་མི་འདུག་ཨ། དེ་གི་བི་ཌི་ཡོ་ཀི་ལེ་རི་ཊི་ཡག་པོ་མི་འདུག་ཨ། ཡིན་དུས་འོ་ཅི་ནས་ནི་ཕོན་དེ་ཁྱེར་ནས་འགྲོ་ན་ནི་མུབ་བྱེད་དོ། ཨ་ནི་ཡག་པོ་རྒྱག་ཐུབ་མི་འདུག་འོ་ཅི་ནས་རྒྱག་མེད་བ་སྨན་ཁང་ལ་ཡ། རིན་ཆེན་གྱིས་ཏེས་ཅིག་རྒྱག་སོང་། རིན་ཆེན་ཁ་པར་གྱིས་ཏེས་ཅིག་རྒྱག་ས། ང་ནི་ཁྱེར་མེད། ཁ་པར་ནང་ལ་བཞག་ཡིན་པ། འོ་དེ་རེད། འདི་ངེད་ལ་རིན་ཆེན་གྱི་བརྙན་ཐུང་ཅིག་བླུགས། འདི་ངེད་ལ་ཡང་འོ་འདི་ལ་དྲི་བ་འདྲ་བོ་ད་ཡིན་འདྲ་ཡོད་ན་ཨ་ནི་ལན་རྒྱག་ད་ལན་རྒྱག་དགོས་ལ་ཡིན་པ། དྲི་བ་ཁ་ཤས་ཤིག་འདུག་ཨ། དྲི་བ་རྐང་གཉིས་བཟོས་ཟེར་ཕལ་ཆེར་ལབ་འོང་། དྲི་བ་རྐང་གཅིག་བཟོས་ཟེར་ཕལ་ཆེར་ཡ། འོ་འདི་ད་འོ་འདི་ད་ནི་ལབ་སི་ཊོ་རི་ཁ་རེ་སྒྲུང་འདྲ་བོ་བཤད་འདྲ་བོ་ཅིག་ལ་ཡིན་ཟེར་འོང་འདྲ་བོ་ཅིག་ལ་འདུག་ད་འདི་ང་ཚོ་དུས་ཚོད་ཡག་པོ་ཅིག་རག་གི་ར་ནི་ཡག་པོ་ཅིག་ནི་ཌི་ཊེལ་ངོས་ནས་བཤད་ཡིན་ད། ག་ནི་ད་ལྟ་འདི་ང་ཚོ་འདི་ངས་སྔོན་མ་ལབ་པ་ནང་བཞིན་ང་ཚོ་འདི་ཁང་པ་བརྒྱབ་དེ་ལ་སྐད་ཞུ་ད་དེ་ཡོད་ཌིས་ཊར་བེན་སི་འདུག་ང་ཚོ་གི་ཨ་ལེ་ངེད་ལ་ད་ང་ཚོ་ད་གོམས་བསྡད་འདུག་ར། སྐད་བཟོས་ན་ནི་ཡང་ཀེམ་ར་འདི་ནི་སྐད་ཡོད་ཚ་བོ་གོ་ད། འོ་དེ་ནི་ད་རིན་ཆེན་ད་རིང་ལས་ཀ་འགྲོ་ཚར་སོང་བ། ད་རིང་ཁོ་ལས་ཀ་འགྲོ་ཡ་རེད། ཨ་ནི་ཁོ་སང་ཉིན་ད་རིང་ཞོགས་ཀས་ནི་ལས་ཀ་འགྲོ་རེད། དགོང་དག་མཚན་དང་ཨ་ནི་སང་ཞོགས་པ་སླེབས་ཀྱི་རེད་ཁོ་ཡ། ཨ་ནི་དུས་ཚོད་འོ་དེ་དུས་ནི་བཟོ་ཡ་རག་ཡིན་ན་ནི་བཟོ་ཡ་ཡིན། ང་བུ་མོ་བི་སློབ་གྲྭ་འགྲོ་བཞག་ར། ཨ་ནི་ནང་ལ་ང་ཡིན་མི་ཤེས་མེད་རོ། ད་ངའི་བུ་མོ་འདི་ད་རིང་གཟའ་ཉི་མ་ཉི་མ་ཉིན་གང་ནང་ལ་བསྡད་དེ་ཉོབ་བསྡད་ད་རིང་ཅི་ཉོབ་གི་དེ། ཨ་མ་བུ་མོ་གཟའ་ཉི་མ་ནང་ལ་བསྡད་དེ་ཉོབ་གི་དེ། ཆུ་བཏུང་བར་སོང་ཟེར་ན། ད་ནམ་མཁའ་བསྡད་ས་ལ་མོ་ར་བསྡད་དེ་ཨེ་འདྲ་རེད་ད། ད་ཁ་ཆུ། ཨ་ནི། ད་ང་ཚོ་གི་ད་ང་དེ་རིང་རོབ་ཙམ་ཅིག་མདོར་བསྡུས་རྡོག་རྡོག་ཅིག་ལབ་དགོས་བསམ་སོང་། ང་ཚོ་ད་ཡུ་ཊུབ་ལ་དེ་ངེད་ལ་རིན་ཆེན་གྱི་ཡུ་ཊུབ་ལ་དཀའ་ལས་ཞུ་རྒྱག་རེད། ཁོ་རང་གཅིག་པུ་གི་དཀའ་ལས་ཞུ་རྒྱག་རེད། ལོ་གཉིས་སྔོན་ལ་ར། དེ་དུས་ང་ཁོ་ལ་ད་ཕན་ཐོགས་རོགས་པ་འགྲོ་མ་སོང་ན་གར་ཁོ་ཆུ་ག་ལེ་ག་ལེ་ཆེ་ཨ་ཆོ་ཡང་ནམ་མཁའ་གཉིས་ཚིག་ད། ཡོང་ཐུབ་མ་སོང་། རོགས་པ་འགྲོ་ད་གར་ཕན་ཐོགས་ཡོད་མ་རེད་བ། ད་ཁ་ལ་ད་ཁོ་མཉམ་དུ་འདྲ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 ་ད་ཁོ་རང་གཅིག་པོ་བཟོས་ཏེ་ཉོ་གུ་ར། སུ་ཡིན་ན་སྙིང་རྗེ། ཁོ་རང་གཅིག་པོ་བཟོས་ཏེ་ང་ཁ་དུས་ན་གདོང་པ་འགྲོ་བེ་རུ་བཞིན་སུ་ཡང་ཉོ་གུ་ར། ཨ་ནི་འོ་དེ་བཞིན་ད་ངས་ནན་འདྲི་ཞུ་བྱུང་རེད། འོ་དེ་དུས་ཡ་གལ་སྲིད་དེ་དུས་ནས་ང་ཚོ་ད་དེ་དཀའ་ལས་འགྲོ་རྒྱུ་ན་ད་ལྟ་ཡག་པོ་ཆགས་ཡོད་རེད་བསམ་གྱི་འདུག་ར། ངའི་སེམས་ལ་ནང་ད་ཡིན་ནའི་ཕྱི་དྲགས་ཡོད་མ་རེད་བ། ད་ཡིན་དེ་དུས་ཁོ་ལ་ང་ཚོ་གི་དེ་དུས་ང་ཚོ་གི་ད་ལོ་གཉིས་སྔོན་ལ་ང་ཚོ་གི་ཡུ་ཊུབ་མ་བཟོས་ཀྱི་ད་རི་ཛན་འགྲོ་མ་བཟོས་ནས་ག་རེ་རེད་ལབ་ན། དེ་དུས་ང་ཚོ་ཡོད་མྱངས་རེད་ར། དེ་དུས་ངའི་བུ་མོ་བ་ཅིག་ལག་པ་དང་པོ་ཆག་འདུག་ད་ང་ཚོ་སབ་སི་ཀ་རའི་བར་རྙིང་པ་དེ་ཚོ་ཧ་གོ་གི་ཡོད་ར། མོ་དེ་དུས་ལག་པ་ཆག་འདུག་སྐབས་སུ་ལ་དེ་དུས་ང་ཚོ་ཡོད་མྱངས་རེད་ད། དེ་དུས་ང་ཚོ་ཡང་ཡོད་མྱངས་རེད། མུ་མཐུད་ནས་ཡ་མོ་ཁ་ལག་ད་དེ་དུས་ང་ལས་ཀ་ནས་མར་ཐོན། ལས་ཀ་མེད། མོ་ད་ལག་པ་ཆག་རེད་བ། ཐེངས་མ་གསུམ་ལག་བསྟར་ཆག་ད་ཐེངས་མ་གསུམ་མུ་མཐུད་ནས་ཆག་གཅིག་གཉིས་གསུམ་ལག་བསྟར་ཆག་ཡ་ཆག་དེ་དུས་ང་ལས་ཀ་ནས་ལས་ཀ་ཡ་ག་ལབ་དགོས་རེད། བྱེད་མ་ཐུབ། ལས་ཀ་བྱེད་ཐུབ་མ་རེད། ད་སྤུ་གུ་ལྟ་མཁན་གཅིག་ཏུ་དགོས་ར་ནང་ལ། ཨ་ནི་རིན་ཆེན་ལས་ཀ་རུ་བྱེད་འདི་གི་ཏང་ཚོ་དཀའ་ངལ་ཤུགས་སྤྲད། ཁོ་རང་གཅིག་པོ་གི་ད་ནང་བཟུང་ནས་བསྡད་ར། ད་དུས་དུས་ནས་ད་ཨ་ནི་ང་ཚོ་ནོར་གླིང་ང་སྤོས་བ་ཐུག་ས། ནོར་གླིང་ང་སྤོས་དུས་དུས་ང་ཚོ་ནོར་གླིང་ང་སྤོས་མ་སྤོས་ཁ་ཅིག་ན་ང་ཚོ་སྦེང་ལོར་བསྡད་དུས་ཟས་ཚོང་དཔེ་ཆེན་པོ་འདུག་གང་ལ་ཡིན་ནའི་ག་རེ་ཡིན་ནའི་མོ་ལ་སློབ་གྲྭ་ནས་མར་བཏོན་དུས་དུས་ཨ་ནི་ཁ་ཅིག་ན་མི་ཚང་མ་ཡིན་ལར་ད་འདི་བུ་མོ་ཨེ་འདི་ལག་པ་མང་ང་ཅིག་ཆག་གི་འདུག་ག་རེ་ལབ་ནས་མོ་འགྲོ་རྒྱ་སློབ་གྲྭ་ཡང་ཕྲུ་གུ་མེད་གི་ད་ལབ་ཡ་ཇོ། ཨ་ནི་ང་ཚོ་མོ་རྒྱ་ཡིན་པ། མོ་རྒྱ་དུ་འོང་ད་ལྟ་ནས་མར་བཏོན་མར་བཏོན་ལབ་ནས་གསུངས་ས། མོ་ནང་ལ་ཡག་པོ་མི་འདུག་མོ་འདི་སློབ་གྲྭ་ལ་ཡག་པོ་མི་འདུག་མར་བཏོན་ལབ་ནས་གསུངས་ལ། ཨ་ནི་ང་ཚོ་མོ་ལ་མི་འདོད། ལོ་ཕྱེད་ཀ་ལོ་ཕྱེད་ཀ་དཀྱིལ་མ་ནས་མར་བཏོན་ཡ་ཇོ། མོ་ལ་ང་ཚོ་མར་བཏོན་རེད་མོ་ལ་ཡ། མར་བཏོན་དུས་སྐབས་སུ་ད་ནང་ལ་འདུག་བཞག་བཞག་ན་ཆོ་ཡོད་མ་རེད་བ། ད་ཁར་ཆུ་བ་ར་མར་བཏོན་ཏེ་ནང་ལ་བཞག་བཞག་ན་ཆོ་ནི་ཡོད་མ་རེད། དེ་དུས་མོ་ལག་པ་ལ་བེན་ཌེཇ་དེ་གར་གར་བ་རེད། དེ་དུས་ང་ཚོ་ནོར་གླིང་ག་ལ་སྤོས་འོ་ཐུག་ས། ནོར་གླིང་ག་ལ་བེ་བི་རུམ་སློབ་གྲྭ་མ་སོང་ནས་བེ་བི་རུམ་སྔོན་འགྲོ་དང་པོ་གཉིས་པ་གསུམ་པ་ཡོད། འོ་དེ་ནི་ཨ་ནི་ང་ཚོ་མོ་ཡང་མོ་ཅིག་རྒྱག་དགོས་ཡོད་པ་ར། ད་མོ་འདི་མུ་མཐུད་ནས་འདི་ཆ་དུས་སྐབས་སུ་ཕ་མ་ཡིན་ན་སུ་ཡིན་ན་སེམས་ཁྲལ་ཡོད་རེད་བ། ཨ་ནི་མོ་རྒྱག་དུས་སྐབས་སུ་ར་ཨ་ནི་འོ་ནོར་གླིང་ག་ཡག་པོ་དཔེ་འདུག་ཕྲུ་གུ་འདུག་ལབ་གསུངས་ས། ཨ་ནི་ང་ཚང་མ་ནོར་གླིང་ག་སྤོས་རེད། ཨ་ནི་ནང་ཡིན་ནའི་ཁྱད་ཡོད་རེད། དེ་ལ་ཁྱད་འདུག་ནང་ཡིན་ཕ་ཡི་ཙི་ན་ནང་ཁྱད་འདུག་ཨ་ནི་ནོར་གླིང་ག་སློབ་གྲྭ་ལ་མོ་བཙུགས་ར། ཨ་ནི་ནོར་གླིང་ག་སློབ་གྲྭ་ལ་ཡང་གོང་ཆེན་པོ་འདུག་ད་ཡང་ཟླ་བ་རེ་ཟླ་བ་རེ་2500་འགྲོ་རྗེས་གོང་ཆེན་པོ་འདུག་ཨ་ནི་ནང་ཁང་གླ་ཡི་སྤྲད་འོ་ར། ཨ་ནི་མི་ཀ་མ་ཡི་བྱེད་མཁན་མི་གཅིག་མ་ཤི་ཡོད་མ་ར། དེ་དུས་ང་ཚོ་ཡོད་དཀའ་ངལ་སྤྲད་རེད་ར། ཨ་ནི་མོ་ལག་པ་མོ་ད་ལག་པ་དྲག་ཡོད་མ་རེད། ད་ཡང་འོ་དེ་དུས་བེན་ཌེཇ་གར་བཞག་ར། མོ་ནོར་གླིང་ག་སློབ་གྲྭ་ལ་བཏང་བཞག་མ། མོ་ནོར་གླིང་ག་སློབ་གྲྭ་བཏང་རྩིས་རེད་ན་ང་ཟ་ཁང་དེ་རག་སོང་བ། ཟ་ཁང་དེ་རག་སོང་། ཨ་ནི་ཟ་ཁང་དེ་འཇུས། ཟ་ཁང་དེ་འཇུས། ཨ་ནི་ཟ་ཁང་དེ་ཨ་ནི་ཡག་པོ་བྱུང་སོང་། ནང་ཡིན་ནའི་ཁང་གླ་ཡིན་ནའི་ཐོན་འགྲོ་གི་འདུག་ར། ཨ་ནི་བུ་གི་སློབ་ཡོན་འདི་བས་དེ་དུས་དུས་དང་ཐོག་ཐོན་འགྲོ་གི་འདུག་ཡག་པོ་བྱུང་སོང་དུས། ཨ་ནི་ད་ཡག་པོ་བྱུང་ཚར་བ་ཅི་ཟེར་ར། ལོ་གཅིག་ལོ་གཅིག་མ་ཟིན་ཟ་ཁང་འཇུས་ནས་དེ་རེད། ཨ་ནི་ད་ཡང་བེ་བི་དེ་ཆགས་ར་བ་ནམ་མཁའ། ཨ་ནི་ད་དུས་ཟླ་བ་7་ཕྱིན་ཡིན་ལ་ཡ། ལས་ཀ་ཟླ་བ་7་ཕྱིན་འདི་ལྷག་མ་ཕྱིན། ད་འདི་ལྷག་ཟླ་བ་2་ལྷག་ཡོད་ར། ཨ་ནི་རེ་སི་ཊི་བྱེད་ཞིག་ནང་ལ་བསྡད་པ། དེ་དུས་ནི་ང་པྲེག་ནེན་ཊི་སྐབས་པྲེག་ནེན་ཊི་ཡིན་དུས་སྐབས་སུ་ནི་ད་བཟོ་དགོས་ན་འདི་སེམས་པ་ན་བསམ་མེད་བསམ་ས། ཨ་ནི་དེ་དུས་བཟོ་ཐུབ་མི་འདུག་ཐང་རོ་ཆེ་ནི་མི་འདུག་ཉོབ་ཏོ་རོ་ཆ་བཟོ་ཐུབ་མི་ས་བཟོ་ཐུབ་མ་སོང་བ། བཟོ་དགོས་བྱུང་མ་སོང་། བཟོས་མེད། ཨ་ནི་འོ་དུས་ཨ་ནི་ཤང་ཤང་ཡིན་པ། ཨ་ནི་ཁ་སང་ཐ་ནང་ལ་སྤུ་གུ་སྐྱེས་ཚར་རྗེས་ལ་ཨ་ནི་ང་བསམ་བློ་མང་པོ་བཏང་ངེ་ནས་ཕྱིན་ནས་ཨ་ནི་ཅིག་བཟོས་ཤག་ཡིན་ག་ན་ད་དུ་ངེད་ལས་རིན་ཆེན་ལ་ད་སྔོན་མ་ནས་རིན་ཆེན་གྱིས་བཟོས་ཤག་ཡོད་རེད། ཨ་ནི་ད་ནས་མུ་མཐུད་ནས་ཨ་ནི་ང་ངེད་ཀྱིས་ད་འདི་ཨེ་འདྲ་དུ་བཞག་བཞག་ན་ཡག་པོ་མི་འདུག་ཨ་ནི་ཅིག་ད་བཟོས་ན་ཡག་པོ་འདུག་སེམས་པ་ན་འདྲ་ཅིག་སླེབས་ས། ཨ་ནི་ངས་བཟོས་ཡིན་དེ། ད་འདི་ང་ཚོ་གི་འདིར་དང་། འདི་སྔོན་ལ་ད་ག་རེ་ག་རེ་བྱུང་ཡོད་མེད་ཡ། ང་ཚོ་ག་རེ་བྱས་ནས་ད་ཡུ་ཊུབ་ནས་ཐག་རིང་པོ་ལོ་2་བསྡད་མེད། འོ་འདི་རྒྱུ་མཚན་རེད། དེ་དུས་མོ་མཐུད་མཐུད་ནས་ལག་པ་ཐེངས་མ་གསུམ་ཆག་མ་ཟད་རྐང་པ་ཆག་འདི་དཔེ་དཀའ་ངལ་འཕྲད་དེ་དུས་ཡ། འོ་འདི་བྱས་ན། ད་འདི་སྐད་ཆ་འདི་ད་ལྟ་ངས་ལབ་རྒྱུ་ཞིག་རང་ཚོ་ཡོད་མྱངས་སོང་ལབ་ཡ་ཅིག་རུང་འདི་སྔོན་མ་སྐད་ཆ་རེད། ད་ལྟ་མ་རེད། ད་ཡང་སྔོན་མ་སྐད་ཆ་རེད།